གོང་ས་མཆོག་གིས་དད་ལྡན་ཆོས་ཞུ་བ་རྣམས་ལ་འཇིགས་བྱེད་དཔའ་གཅིག་གི་བཀའ་དབང་བཀའ་དྲིན་སྩོལ་བ། སྔ་འགྱུར་རྙིང་མའི་གི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀཿཐོག་དགེ་རྩ་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་གནང་བ། བོད་རིགས་ཡེ་ཤུ་ཆོས་ལུགས་རྗེས་འབྲང་པ་ཚོ་ཡིས་སྟོན་པ་ཡེ་ཤུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་རྒྱ་ནག་གི་བཀག་སྡོམ། ཨ་མི་རི་ཀ་ཡི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འགོ་འཛུགས་བྱེད་ལེ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་ཡི་བོད་ཟླ་11པ་གི་ཚེས་20དང་། ཕྱི་ལོ་2018ལོ་ཡི་ཕྱི་ཟླ་12པ་གི་ཚེས་27 རེས་གཟའ་ཕུར་བུ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་འཚམས་འདྲི་ཞུ། ང་རྡོ་རྗེ་དགྲ་འདུལ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ཕྱི་ནང་གི་དད་ལྡན་ཆོས་ཞུ་བ་མི་གྲངས་4000ཙམ་འདུ་འཛོམས་བྱུང་བ་དེ་རྣམས་ལ་འཇིགས་བྱེད་དཔའ་གཅིག་གི་བཀའ་དབང་བཀའ་དྲིན་སྩོལ་གནང་ཡོད་པ་རེད། ཕྱི་ཚེས་26ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དབང་གི་སྟ་གོན་མ་གནང་གི་གོང་དུ། ནང་པ་སངས་རྒྱས་པའི་གི་ཆོས་འདི་ཟབ་མོ་རྟེན་འབྱུང་གི་ལྟ་བ་གཞི་བཞག་པའི་གི་ད་ལྟའི་དུས་རབས་དང་མཐུན་པ་ཞིག་ཡིན་པ་མ་ཟད། གཞི་དེའི་ཐོག་ནས་རྒྱུན་དུ་ང་ཚོས་སྨོན་ལམ་ཚུན་ཆད་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་ལྟར་ལ་གཉེན་དུ་བསྟེན་ནས་རྒྱུན་དུ་སེམས་བཟང་པོ་བྱེད་དགོས་པ་ལ་ལམ་སྟོན་སྩོལ་གནང་ཡོད་པ་རེད། ཞིབ་ཕྲ་ཡི་གནས་ཚུལ་འདི་གའི་ཆེད་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གཏོང་བ་ཞིག་ལ་ཉན་རོགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་ཐང་ཆེན་གྱི་གསུང་ཆོས་ར་བར་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཁྲི་ཚོ་བརྒལ་བར་འཇིགས་བྱེད་དཔའ་གཅིག་གི་བཀའ་དབང་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་7དང་ཕྱེད་ཀའི་ཐོག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ནང་གི་བོད་དགོན་དགའ་ལྡན་འཕེལ་རྒྱས་གླིང་རྣམ་རྒྱལ་གྲྭ་ཚང་ཕོ་བྲང་ནས་དུས་འཁོར་ཕོ་བྲང་དུ་ཞབས་སོར་འཁོད་མཚམས། གོང་ས་སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་དབུ་བཞུགས་ཐོག་དབང་གི་སྒྲུབ་ཞག་མཛད་ཡོད་པ་རེད། དེ་རྗེས་ཐའི་ལེན་དང་དབྱིན་ཇིའི་སྐད་ཀྱི་ཐོག་ཤེས་རབ་སྙིང་པོ་གསུང་འདོན་གནང་ཡོད་པ་རེད། diṭṭhiñca anupagamma sīlavā དེ་རིང་གི་དབང་དབུ་འཛུགས་མ་གནང་གོང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་སངས་རྒྱས་ཀྱི་ཟབ་མོ་རྟེན་འབྱུང་གི་ལྟ་བ་དང་ཡང་སྒོས་གསང་སྔགས་རྡོ་རྗེ་ཐེག་པའི་གནད་འགག་སྐོར་བཀའ་སློབ་ཕེབས་དོན། བོད་མི་དང་སངས་རྒྱས་པའི་ཆོས་འདི་ཨེ་ནི་སྤྱིར་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་མིན་ཨེ་ནི་ཐེ་ཚོམ་བྱེད་བསྡད་མཁན་དཔལ་མགོན་འཕགས་པ་ཀླུ་སྒྲུབ་མ་བྱུང་གོང་ནས་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་ཡོད་རེད། བྱས་ཙང་ཀ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨེ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཐེག་ཆེན་བཀའ་སྒྲུབ་གསུངས་ཡོད་རེད། ཨེ་ནི་སློབ་དཔོན་ལེགས་ལྡན་གྱིས་ཞེ་པོ་བསྒྲུབས་ཤག་དེ་ནས་ཨེ་ནི་ཞི་བ་ལྷས་ཨེ་ནི་སྤྱོད་འཇུག་གི་ཤེས་རབ་ལེའུའི་ནང་ལ་ཐེག་ཆེན་བཀའ་སྒྲུབ་གསུངས་ཡོད་རེད། ཨ་ནི་བྱམས་ཆོས་སྡེ་ལྔའི་ཕལ་ཆེར་ཨ་ད་མདོ་སྡེ་རྒྱན་གྱི་ལེའུ་དང་པོ་ཕལ་ཆེར་ཡིན་པ་ཡིན་ད་ཐེག་ཆེན་བཀའ་སྒྲུབ་སོགས་ལ་གསུངས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ་མ་བྱུང་གོང་ནས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་ཡོད་པ་རེད། ད་བྱེ་བྲག་ཏུ་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་འདི་མུ་སྟེགས་པའི་ཆོས་དང་འདྲེས་པ་རེད། ཨེ་ནི་ད་འདི་ཨེ་ནི་སངས་རྒྱས་ཀྱིས་གསུངས་ཡོད་མ་རེད། བྱས་ནས་འོ་ན་འདུག་སེ་ད་བཤད་བསྡད་ཡ་ཡོང་གི་ཡོད་རེད། ནས་ཁ་སང་ཞུས་པ་ནང་བཞིན་རེད། འདི་འདྲ་འདི་འདྲ་གི་ཐོག་ནས་བོད་ཀྱི་སངས་རྒྱས་པའི་ཆོས་འདི་ཨེ་ནི་བླ་མ་ཡི་དམ་ཟེར་ནས་དམིགས་བསལ་ཅིག་ལ་ཡང་རྩིས་བྱས། གང་ལྟར་ཡིན་ནའི་ཆོས་ཁུངས་བཙུན་པ་རང་ད་ཡིན་མིན་ཐེ་ཚོམ་བཟོ་འདྲ་ཅིག་འདུག་སེ་བསྡད་ཀྱི་ཡོད་རེད། དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཟབ་མོ་རྟེན་འབྱུང་གི་གཏམ་གཞི་ལ་བཞག་པའི་ཆོས་ཤིག་ཡིན་པ་དང་ལྷག་པར་དུ་དུས་རབས་21པའི་ནང་ཚན་རིག་དང་མཐུན་པའི་ལྟ་གྲུབ་ཞིག་ཆགས་ཀྱི་ཡོད་པ་བཀའ་སྩལ་ཡོད་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་འདི་ཟབ་མོ་རྟེན་འབྱུང་གི་གཏམ་གཞི་ལ་བཞག་པའི་ཆོས་ཤིག་རེད། ད་ལྟ་དེ་དུས་རབས་21པ་འདི་ནང་ལོགས་ལ་ད་ཚན་རིག་དང་མཐུན་པ་ཅིག་ད་ཆོས་ཚུལ་ཅིག་ལྟ་གྲུབ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་རྨང་གཞི་ལ་བཞག་དེ་ནས་བསམ་པ་བཟང་པོ་ཞེས་དངོས་གནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཨེ་ནི་ང་ཚོ་ཚང་མ་ལོ་ནམ་རྒྱུན་ནས་ སྤོ་རྨོ་ཚོས་སྨོན་ལམ་རྒྱབ་པའི་ཁ་ཐུག་ལ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་གི་ཡོད་པ། ད་དེའི་དོན་དག་དེ། ད་འགྲོ་བ་རིགས་དྲུག་གིས་མཚོན་པའི་མདོར་ན་པའི་སྲིད་པ་གསུམ་གྱི་སེམས་ཅན་ཐམས་ཅད་ལ་མཉམ་དུ་བསྡད་ནས། རང་གི་མི་ཚེ་དེ་རྩ་ཆེ་ཤོས་དེ་སོ་སོ་མ་རེད། འོ་ད་མཐའ་ཡས་པའི་སེམས་ཅན་ཐམས་ཅད། འོ་ཚེ་འདིའི་མ་བཞིན་དུ་དངོས་གནས་དྲང་གནས་ཀྱི་པའི་ཨ་ནི་བྱམས་བརྩེ་རྒྱག་མཁན་དྲིན་ཆེ་བ་དེ་འདྲ་ཅིག་ལ་ད་ང་ཚོ་བཏང་དགོས་ཡོད་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་སྐུ་ན་ཆུང་དུས་ནས་འཇིགས་བྱེད་འདོན་གནང་གི་ཡོད་པ་དང་། དེས་ཤེས་རབ་གསལ་བ་དང་ཤེས་རབ་ཆེ་བ་དང་ནུས་པ་ཡོང་རྒྱུར་ཕན་ཐོགས་ཡོང་གི་ཡོད་པ་དང་། སྐུ་ཚེ་ཧྲིལ་པོའི་ནང་དབང་ཐོག་མ་དང་མཐའ་མ་གཉིས་ཀར་འཇིགས་བྱེད་དཔའ་གཅིག་གི་དབང་ཞུས་ཡོད་པ་མགོན་པོ་གང་ཉིད་མཆོག་ནས་བཀའ་སྩལ་ཡོད་པ་རེད། ང་ཆུང་ཆུང་སྒང་ལ་ཕལ་ཆེར་མི་ཚེ་དེ་དབང་དང་པོ་དེ་འཇིགས་བྱེད་དབང་ཞུས་པ་རེད། སྟག་བྲག་རྡོ་རྗེ་འཆང་སྐུ་མདུན་ནས་འཇིགས་བྱེད་དབང་དང་པོ་དེ་སྟག་བྲག་རྡོ་རྗེ་འཆང་སྐུ་མདུན་ནས་ཞུས་པ་ཡིན། ཨེ་ནི་མི་ཚེ་དེ་དབང་མཐའ་མ་དེ་ཡང་འཇིགས་བྱེད་དཔའ་གཅིག་དབང་ཅིག་གླིང་རིན་པོ་ཆེ་སྐུ་མདུན་ནས་དེ་རྡོ་རྗེ་གདན་གྱི་གཙང་ཁང་ནང་ལ་འཇིགས་བྱེད་དཔའ་གཅིག་དབང་ཞུས་དེ་མཐའ་མ་རེད་ད། བྱས་ཙང་མི་ཚེ་དེ་དབང་དང་པོ་དེ་རྡོ་རྗེ་འཇིགས་ཁ་ས་དེ་འཇིགས་བྱེད། ཨེ་ནི་དབང་མཐའ་མ་དེ་འཇིགས་བྱེད་པ་དེ་འདྲ་བྱུང་ཤག། ཡང་གོང་ས་མཆོག་ནས་ད་རེས་འཇིགས་བྱེད་ཀྱི་དབང་ཆེན་ཞུས་ནས་ཚང་མས་ཨ་ར་པ་ཙ་མང་ཙམ་གསོག་སྒྲུབ་གནང་དགོས་སྐོར་བཀའ་སྩལ་ཡོད་པ་རེད། སྐབས་དེར་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་ད་རེས་ཁོང་རྣམ་པར་གནས་ཁྱད་པར་ཅན་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་སེམས་ནང་ཚོར་སྣང་ག་འདྲ་ཡོང་གི་ཡོད་མེད་སྐོར་བཅར་འདྲི་ཞུས་པར། སྐུ་མདུན་གྱི་གསུང་ཆོས་དང་སྐུ་མདུན་མཇལ་ཁ་དང་དེ་གང་ག་བསམ་བློ་བཏང་བྱས་སྨོན་ལམ་བརྒྱབ་བཞིན་ད་ང་གཉིས་རྒན་གོག་གཉིས་ཡོད། ཁྱོད་རང་ད་ཁྱོད་རང་ཡོང་ཡིན་ད་ཡག་པོ་ཞེ་པོ་བྱུང་སོང་ད་ལན། དཔེ་སྐལ་བ་བཟང་པོ་རེད་ཤག་ཨ་ནི་དགའ་ཚོར་ཞེ་པོ་བྱུང་། ཐུགས་ཀྱི་ད་ཁོག་པའི་སྙིང་དང་བྲང་བའི་སྙིང་བྱས་ན་རྒྱལ་བ་རིན་པོ་ཆེ་རེད། དེ་བཀའ་ཤིག་བཟུང་ཅིག་ཨ་ནི་མཐུན་ལམ་འཛུགས་ད་གཅིག་སྒྲིལ་བྱེད་ཡས་དེ་མི་ལ་དཔེ་ལྟ་ཡས་འདུག་ད་མི་ཕྱི་རྒྱལ་མི་ག་ཚོད་ཚོད་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་ག་ཚོད་ཐེབས་པ་ང་ཚོ་བོད་པ་ཚོ་ཨ་ནི་དཔེ་ད་ཅིག་ཆོལ་ཁ་གསུམ་རེད། ཆོས་ལུགས་རིས་སུ་གྱུར་པའི་དེ་དོག་ལྟ་འཛིང་རྩོད་བྱེད་ཡས་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ལ་དཔེ་ཁོ་རང་དངོས་གནས་ཏན་ཏན་གྱི་བརྟན་བཞུགས་དེ་རེད། ད་རེས་ཀྱི་མཛད་འཆར་ལྟར་བྱས་ན། ཕྱི་ཚེས་28་ནས་30་བར་ཉིན་གྲངས་གསུམ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཉེ་བརྒྱུད་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་སྩལ་རྒྱུ་དང་། ཕྱི་ཚེས་31་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་སྒྲིག་འཛུགས་དང་རྣམ་རྒྱལ་གྲྭ་ཚང་། དེ་བཞིན་ཤེལ་དཀར་ཆོས་སྡེ་མངའ་ཞབས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་གནང་མཛད་རྒྱུ་ཡིན་འདུག་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་ལུགས་རིས་མེད་ཀྱི་དད་ལྡན་མང་ཚོགས་ལ་ཆོས་ལུགས་མི་འདྲ་བ་ཚང་མ་ཕན་ཚུན་གུས་བརྩི་དང་སློབ་སྦྱོང་བྱེད་རྒྱུ་དེ་ཡིས་ཚང་མ་ལ་ཕན་ཐོགས་ཡོད་པའི་གི་བཀའ་སྩལ་གནང་ཡོད། སྐབས་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་གི་རབ་བྱུང་ཕོ་མོ་ཚོས་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་རྒྱུ་ཡི་ཐོག་ལ་འབད་བརྩོན་གནང་དགོས་སྐོར་ཡང་བཀའ་སློབ་སྩལ་ཡོད་པ་རེད་ལ། རྒྱལ་སྲས་ཐོགས་མེད་བཟང་པོས་ཀྱིས་མཛད་པའི་གི་ལག་ལེན་སོ་བདུན་མའི་བཀའ་ཁྲིད་སྩོལ་སྐབས་སུ་གསུང་ཆོས་ཞུ་བ་ལ་བཅར་མཁན་ཚོ་ལ་སྐད་རིགས་མི་འདྲ་བ་13་ཙམ་གྱི་ཐོག་སྐུ་ཡི་གསུང་བཞུགས་གྲ་སྒྲིག་ཞུས་ཡོད་པ་གསུང་ཆོས་དང་འབྲེལ་ཞིབ་ཕྲ་ཡི་གནས་ཚུལ་པ་སངས་ཚེ་རིང་གིས་གཏོང་བ་ཞིག་ལ་གཟིགས་རོགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་རབ་བྱུང་ཕོ་མོ་ཚོས་ཀྱང་སྤྱི་ཚོགས་ཀྱི་ཞབས་འདེགས་བསྒྲུབ་རྒྱུའི་ཐོག་འབད་བརྩོན་གནང་དགོས་སྐོར་བཀའ་སྩལ་ཡོད་པ་རེད། ཆོས་བརྒྱུད་མི་འདྲ་འདི་ཚོའི་གྲས་ང་ཚོ་གཅིག་གིས་གཅིག་གི་སློབ་སྦྱོང་ལེན་ཡག་ཅིག་ཡོད་བཟོ་ཞིག་འདུག་ག་དཔེར་ན་ཡེ་ཤུའི་ཆོས་པ་ཚོ་དངོས་གནས་དྲང་གནས་གཅིག་གི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཡག་དེ་ཞེ་དྲག་ཤུགས་ཆེན་པོ་རེད་ཤག་སློབ་གསོའི་ཐོག་ལ་གཅིག་ཞབས་འདེགས་སྒྲུབ་ཡག་གཅིག་འཕྲོད་བསྟེན་གྱི་ཐོག་ནས་ཞབས་འདེགས་སྒྲུབ་ཡག་ཟེར་དེ་འདྲ་ཡིན་དུས་ང་རང་ཚོ་ནང་པའི་ཨ་ནི་གཅིག་རབ་བྱུང་ཕོ་མོ་ཚོས་དེ་འདྲའི་གི་གཅིག་སློབ་སྦྱོང་གི་ཐོག་ལ་ད་གཅིག་མི་ལ་ཞབས་འདེགས་སྒྲུབ་ཡག་དང་གཅིག་ད་ག་ནང་བཞིན་གྱི་གཅིག་འཕྲོད་བསྟེན་དེ་འདྲའི་གི་ཐོག་ལ་ཞབས་འདེགས་སྒྲུབ་ཡག་ཟེར་མཁན་དེ་ང་ཚོ་ཏོག་ཙམ་མ་འདང་ངེས་ཀྱི་བཟོ་འདྲ་ཅིག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་ཐང་ཆེན་དུ་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཁྲིད་དང་། ཕྱི་ལོ་2015་ལོར་གདན་ས་བཀྲ་ཤིས་ལྷུན་པོ་རུ་གནང་བའི་ཚད་མ་རྣམ་འགྲེལ་གྱི་བཀའ་ཁྲིད་མཁན་ཆེན་ཀུན་དགའ་དབང་ཕྱུག་གིས་མཆན་འགྲེལ་བཏབ་པའི་རྣམ་རྩ་འཕྲོ་སྐྱོང་བཀའ་དྲིན་སྩལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤི་ཡའི་ཡུལ་གྲུ་ཆེན་པོ་དེ་དག་དེ་སྔ་ལོ་རྒྱུས་ཐོག་ནས་སངས་རྒྱས་ཀྱི་བསྟན་པ་དར་ཡུལ་ཞིག་དང་། དེའི་ནང་ཚན་ནས་ཤེས་རབ་སྙིང་པོ་གསུང་མཁན་གཅིག་གྱུར་ཆགས་ཀྱི་ཡོད་ན་ཡང་། ད་ཆ་སློབ་གཉེར་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞིག་ ཞིག་མེད་པའི་རྐྱེན་གྱིས་ཁྱབ་ཀྱང་ཉམས་པར་གྱུར་པའི་གནས་ཤིག་ཆགས་ཀྱི་ཡོད་པ་དང་། ཡང་ད་རེས་ཁ་སང་ནུབ་ཕྱོགས་པའི་རྒྱལ་ཁབ་ནང་དུའང་སངས་རྒྱས་པའི་ཆོས་ལ་དོ་སྣང་དང་། ལྷག་པར་དུ་ཚན་རིག་པ་ཚོའི་ནང་དུའང་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་སྐོར་མགོན་པོ་གང་ཉིད་མཆོག་ནས་བཀའ་སྩལ་དོན། ཁྱབ་ཀྱང་ཉམས་པར་གྱུར་པའི་ད་གནས་ཆགས་ཡོད་རེད། མི་ཡུལ་གྲུ་འདི་ཡིན་ཏེ། མི་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་བྱས་རེད་དེ། ཡིན་ནའི་ཅིག་སློབ་གཉེར་རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་མེད་པ་བྱས། སྨོན་ལམ་རྒྱབ་བསྡད་ཡག་གཅིག་པོ་གི་ཐོག་ནས་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཅིག་ཨ་ནི་སངས་རྒྱས་པའི་ཆོས་ཀྱི་གོ་བ་གཏིང་ཚུགས་པ་ཅིག་ཆགས་ཡག་དེ་ཨ་ནི་དཀོན་པོ་རུ་ཅིག་རེད་ཤག་བྱས་ཙང་ཀ་ཁྱབ་ཀྱང་ཉམས་པར་གྱུར་པའི་གནས་སུ་ཆགས་བསྡད་པ་རེད། ད་དེ་བཞིན་དུ་ཨ་ནི་དེ་རིང་ཁ་སང་ཅིག་ཡུ་རོབ་དང་ཨ་མི་རི་ཀ་དང་དེ་བ་ལས་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན། ཚན་རིག་པའི་ནང་ནས་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་འདུག་ས་དེ་ཚོ་གྲས་དེ་ད་ཨ་ནི་གང་ལྟར་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའི་གནས་ཆགས་བསྡད་ཡོད་རེད། དེ་བཞིན་འཛམ་གླིང་འདིའི་སྟེང་གི་སྐྱེ་འགྲོ་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་ན་ཡང་། སྡུག་བསྔལ་ཕལ་ཆེ་བ་ང་རང་ཚོས་མིས་བཟོས་པ་ཤ་སྟག་ཡིན་པ་དེ་ཡང་གཙོ་བོ་རང་གཅེས་འཛིན་གྱི་བློ་ལས་བྱུང་བ་ཞིག་ཡིན་དུས། ཚང་མས་སེམས་པ་བཟང་པོ་བྱ་དགོས་སྐོར་གོང་ས་མཆོག་ནས་བཀའ་སྩལ་དོན། འཛམ་བུ་གླིང་འདི་སྒང་གི་མི་དེ་རིགས་ནང་པ་ཆགས་ཐུབ་ཀྱི་མ་རེད། ཆགས་དགོས་ཀྱི་མ་རེད། ཆོས་པ་ཆགས་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་ད་སེམས་པ་བཟང་པོ་བྱེད་རོགས་བྱེད་ཟེར། འོ་ད་འདུག་སེ་འབོད་སྐུལ་བྱེད་བསྡད་ཀྱི་ཡོད། རང་ད་ག་ད་བ་ད་རྩ་བ་ཐུག་ས་དེ་ཐུག་གི་འདུག་ཇི་ཙམ་གྱིས་ང་ཟེར་ནས་ཞེ་པོ་ཅིག་རྩ་ཆེན་པོ། ངར་འཛིན། ད་དེ་ངར་འཛིན་དེ་འདྲ་ད་ཡང་རང་གཅེས་འཛིན་གྱི་ངར་འཛིན་དེ་འདྲ་ད་དེ་ག་ཚོད་ཀྱི་མི་གི་དམ་པོ་བྱས་བསྡད་པའི་ཚོད་ཀྱིས་སོ་སོ་སྐྱིད་པོ་ཁྱོན་ནས་ཡོད་མ་རེད། ག་རེ་ཡིན་ནའི་གཅིག་ད་མ་འགྲིག་པ་ཞིག་ལ་བྱུང་བསྡད་ཡ་ཅིག་གཞན་གཅེས་པར་འཛིན་པའི་བློ་དེ་སླེབས་ཡོང་ན། རང་གཅེས་པར་འཛིན་པའི་དབང་གིས་གཅིག་ཁ་ཆག་སྣ་རལ་མང་པོ་ཞེ་པོ་ཅིག་སེམས་ལ་མ་བཟོད་པ་ཞིག་ཡོང་བསྡད་ཡ་དེ་དངོས་གནས་རང་བཅིངས་འགྲོལ་བཏང་བ་ད་བཅིངས་འགྲོལ་ངོ་མ་དེ་རེད་ཤག་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྣམ་དཔྱོད་ཀྱི་ཐོག་ནས་ཞིབ་འཇུག་བྱས་པ་ཡིན་ན། སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཚུལ་འདི་དངོས་ཡོད་གནས་ཚུལ་དང་མཐུན་པ་དང་རྒྱུ་མཚན་འགྲེལ་བཤད་རྒྱག་རྒྱུ་ཡོད་པ་དང་། དེང་སང་ཚན་རིག་པ་ཚོས་ཀྱང་སངས་རྒྱས་པའི་ལྟ་གྲུབ་ལ་ཡིད་སྨོན་སྐྱེ་གི་ཡོད་སྐོར་བཀའ་སྩལ་ཡོད་པ་རེད། ཆོས་ལུགས་ཚང་མ་ལོག་ལ་གུས་ཞབས་ནི་ཡོད། གུས་ཞབས་ཡོད། མི་ལ་ཕན་གྱི་ཡོད་རེད། མི་ཚང་མ་ནང་པ་ཆགས་པར་ཟེར་མཁན་ནམ་ཡང་ཟེར་གྱི་མེད། ནང་པ་ཡག་ཤོས་རེད་ཟེར་གྱི་མེད། ཟེར་གྱི་མེད་དེ་གང་ལྟར་རྣམ་དཔྱོད་ཀྱི་ཐོག་ནས་ཞིབ་འཇུག་བྱས་ན། སྟོན་པ་བཅོམ་ལྡན་འདས་ཀྱི་ད་ཆོས་ཚུལ་འདི་ཁོ་གང་ལྟར་དངོས་ཡོད་གནས་ཚུལ་དང་མཐུན་པ་རྒྱུ་མཚན་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ད་དེ་རིང་ཁ་སང་ཚན་རིག་པ་ཚོས་ཡིན་ནའི་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་བཤད་ཡོང་དུས་ཙ་ནས་དེ་ལ་ཡང་ཅིག་ཡིད་སྨོན་སྐྱེ་བསྡད་མཁན་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་ད་ང་རང་ཚོ་ད་དུས་ཡུན་འདིའི་རིང་ལ་ད་གང་ལྟར་བཅོམ་ལྡན་འདས་ཀྱི་བསྟན་པ་འདི་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཡ་མུ་མཐུད་ནས་གནས་བསྡད་ཀྱི་ཡོད་རེད། ངས་ད་གིན་ད་ག་ཞུས་པ་ནང་བཞིན་རེད། གང་ལྟར། ཡང་ཐེངས་འདིའི་གསུང་ཆོས་ཞུ་བར་བཅར་མཁན་བོད་རིགས་གཙོ་བོར་གྱུར་པའི་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་དད་ལྡན་ཆོས་ཞུ་བ་མང་དག་ཞིག་ཕེབས་ཡོད་དུས། ཁོང་རྣམ་པའི་ཆེད་དུ་ད་རེས་གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ངོས་ནས་སྐད་རིགས་ཁག་མི་འདྲ་བ་13་གྱི་ཐོག་སྐུའི་གསུང་སྒྱུར་གྲ་སྒྲིག་ཞུས་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཚེས་26་ཉིན་ཕྱི་ལོ་2019་ལོ་ཡི་ཕྱི་ཟླ་དང་པོ་གི་ཚེས་3་བར་རྒྱ་གར་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་མཇལ་འཕྲད་དང་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་སྒྲིག་འཛུགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་སླད་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གནས་ཚུལ་དུ་སྤེལ་འདུག་ལ། མ་ཟད་དེ་སྔོན་གསར་འགྱུར་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་རྡོ་རྗེ་གདན་དུ་བརྟན་བཞུགས་ཀྱི་ཆེད་དུ་ཕེབས་བཞིན་ཡོད་པ་ཡང་བརྗོད་འདུག་ཡང་སྔ་འགྱུར་རྙིང་མའི་གི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་གི་སྐུ་ཕུང་ཞུགས་འབུལ་གནང་ཡོད་པ་རེད། སྐྱབས་རྗེ་དགེ་རྩེ་འགྱུར་མེད་བསྟན་པ་རྒྱལ་མཚན་མཆོག་འདི་ལོ་ཕྱི་ཟླ་11་པ་གི་ཚེས་19་ཉིན་བལ་ཡུལ་གྱི་ཡང་ལེ་ཤོད་དུ་གློ་བུར་དུ་སྐུ་གཤེགས་ཡོད་པ་དང་། ཟླ་བ་འདི་གི་ཚེས་25་ཉིན་བལ་ཡུལ་ཡང་ལེ་ཤོད་ཀྱི་བདུད་འཇོམས་རྣམ་གྲོལ་ཆོས་གླིང་ཞེས་པའི་གི་རི་ཁྲོད་དུ་ཞིང་གཤེགས་དམ་པ་ཁོང་གི་སྐུ་གདུང་ཞུགས་འབུལ་གནང་སྐབས། དེ་ཉིན་རྙིང་མའི་མ་དགོན་དྲུག་གི་བསྟན་བདག་བླ་སྤྲུལ་དང་འཐུས་ཚབ་རྣམ་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ བཀའ་དགེ་གསར་རྙིང་གཡུང་དྲུང་བོན་དང་བཅས་པའི་གི་ཆོས་བརྒྱུད་རིས་མེད་སོགས་མ་མཆིས་པའི་གི་འཐུས་ཚབ་མི་སྣ་དང་དད་ལྡན་མི་སྣ་བཅས་མི་གྲངས་བརྒྱ་ཕྲག་ཁ་ཤས་འདུ་འཛོམས་གནང་ཡོད་པ་རེད་ལ། ཞིབ་ཕྲ་ཡི་གནས་ཚུལ་བལ་ཡུལ་ནས་ང་ཚོའི་གསར་འགོད་པ་ཚེ་བརྟན་ལགས་ཀྱིས་གཏོང་བ་ཞིག་ལ་གཟིགས་རོགས་ཞུ། རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀཿཐོག་རྒྱལ་མཚན་རིན་པོ་ཆེ་མཆོག་གིས་སྐུ་གདུང་ཞུགས་འབུལ་དེ་ཕྱི་ཚེས་25ཉིན་ཡང་ལེ་ཤོད་བདུད་འཇོམས་རྣམ་གྲོལ་ཆོས་གླིང་རི་ཁྲོད་དུ་གནང་སོང་། དེ་ཡང་ཆུ་ཚོད་8དང་ཕྱེད་ཀའི་ཐོག་སྐུ་གདུང་རིན་པོ་ཆེ་ཡང་ལེ་ཤོད་ཀཿཐོག་ཨ་འཛོམས་དགོན་པ་ནས་གདུང་ཁང་ནང་དུ་གདན་འདྲེན་ཞུས་པའི་རྗེས་ལ་འདས་མཆོད་གོ་སྒྲིག་ཚོགས་ཆུང་གི་དྲུང་ཆེ་ཨ་འཛོམས་དགོན་པའི་རྒན་ནོར་བུ་བཀྲ་ཤིས་ལགས་ཀྱིས་སྐྱབས་ཐོ་ལྗགས་ཀློག་གནང་སོང་། སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ། སྐྱབས་རྗེ་ཞི་རུ་ཞིང་ལ་མཚན་བརྗོད་པར་དཀའ་བ་ཐུགས་ཀྱི་ལ་མཚན་ཡིན་ཞུས་ན། འགྱུར་མེད་བསྟན་པ་རྒྱལ་མཚན་དཔལ་བཟང་པོ་མཆོག་གིས། འདས་མཆོད་གོ་སྒྲིག་ཚོགས་ཆུང་གི་ངོས་ནས་རྟེན་གསུམ་རྒྱལ་བའི་དཀྱིལ་འཁོར་ཆེན་མོ་དང་། དེ་ནས་ཀཿཐོག་སི་ཏུ་རིན་པོ་ཆེ་མཆོག་ཨོ་རྒྱན་སྨིན་གྲོལ་གླིང་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་དཔལ་ཡུལ་འཕགས་མཆོག་རྣམ་གྲོལ་བཤད་སྒྲུབ་གླིང་གི་མཁན་སྤྲུལ་རྒྱང་ཁང་རིན་པོ་ཆེ་མཆོག་ཞེ་ཆེན་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་ཚང་གི་སྐུ་ཚབ་ཨ་འཛོམས་མཆོག་སྤྲུལ་རྒྱལ་སྲས་རིན་པོ་ཆེ་མཆོག་བཅས་རྙིང་མའི་བླ་ཆེན་བཞི་དབུ་བཞུགས་ཐོག་གདུང་ཁང་གི་ཕྱོགས་བཞི་ནས་གསང་སྔགས་ཀྱི་ཆོ་ག་དང་མཐུན་པར་སྐུ་གདུང་སྦྱིན་སྲེག་ཞུགས་འབུལ་གནང་སོང་། ཉིན་དེར་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཏུ་བལ་ཡུལ་སྐུ་ཚབ་དོན་གཅོད་ཚུལ་ཁྲིམས་རྒྱ་མཚོ་མཆོག་དང་། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་ཟུར་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་གནད་ཡོད་མི་སྣ་དང་། ས་དགེ་བཀའ་རྙིང་ཇོ་ནང་གཡུང་དྲུང་བོན་བཅས་ཀྱི་སྐུ་ཚབ་ཕེབས་འདུག་དེ་བཞིན་རྒྱ་བལ་འབྲུག་བོད་དང་ཕྱི་རྒྱལ་ཁག་ནས་རིན་པོ་ཆེའི་སློབ་མ་མི་རིགས་འདྲ་མིན་མང་པོ་ཞིག་ཕེབས་ཡོད་པའི་ཁོངས་ནས། རྒྱ་གར་ཧི་མ་ཅལ་མངའ་སྡེའི་ས་ཏོན་ས་གནས་སུ་ཆགས་པའི་ཁམས་ཀཿཐོག་བོད་མིའི་གཞིས་ཆགས་ནས་སྐུ་ཚབ་གསུམ་ཕེབས་འདུག་ལོ་རྗེས་མའི་ཕྱི་ཟླ་2པའི་ནང་ཁམས་ཀཿཐོག་གཞིས་ཆགས་ལོ་ངོ་50འཁོར་བའི་དུས་ཆེན་སྲུང་བརྩི་ཞུ་འཆར་ཡོད་པ་དེ། རིན་པོ་ཆེ་ལ་མྱ་ངན་གུས་འདུད་མཚོན་ཕྱིར་ཕྱིར་འགྱངས་གནང་ཡོད་པའི་སྐོར་ལ་ཀཿཐོག་གཞིས་ཆགས་ཀྱི་ས་འཐུས་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་གསུངས་སོང་། རིན་པོ་ཆེ་ང་ཚོ་གི་ད་ཀཿཐོག་གི་སྐྱབས་མགོན་བྱས། ནི་རྙིང་མ་ཡི་དབུ་འཛིན་བྱས། ནི་གཅིག་སྒང་ལ་ང་ཚོ་གི་ད་ལོ་ལོ་འཁོར་50གི་གེ་སི་ཊི་ཅིག་ཆགས་བསྡད་ཀྱི་ཡོད། ནི་ལོ་འཁོར་50དེ་ང་ཚོ་གི་མར་ཕྱིར་འགྱངས་བྱས་པ་ཡིན། ནི་ལོ་གཅིག་རིང་ག་རིན་པོ་ཆེ་ད་ལོ་དགོངས་པ་དེ་རྫོགས་པ་དེ་ང་ཚོས་དཔེ་སེམས་ཕམ་པོ་བྱུང་། འདས་མཆོད་གོ་སྒྲིག་ཚོགས་ཆུང་གི་དྲུང་ཆེ་ཀཿཐོག་ཨ་འཛོམས་དགོན་པའི་རྒན་ནོར་བུ་བཀྲ་ཤིས་ལགས་ཀྱིས་མཛད་རིམ་ག་འདྲས་བྱུང་ཡོད་མེད་སྐོར་འདི་ལྟར་གསུངས་སོང་། རྒྱལ་སྲས་རིན་པོ་ཆེ་ད་ཁོང་རྣམ་པ་བཞི་པོ་གཙོ་བོ་བྱས་ནས་ཨ་ནི་དབུ་བཞུགས་ཀྱི་ཐོག་ལ་ང་ཚོ་གི་ད་རིན་པོ་ཆེ་གི་སྐུ་གདུང་ཞུགས་འབུལ་དེ་ད་ཨ་ནི་གྲ་རྒྱས་པོ་ཚགས་ཚུད་པོ་དེ་འདྲ་ཅིག་བྱུང་སོང་། དེའི་སྒང་ལ་ཨ་ནི་ཅིག་གནད་ཡོད་ཀྱི་མི་སྣ་ཁག་རེད། ཨ་ནི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་རྣམ་པ། དེ་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་རེད། དེ་ག་ནང་བཞིན་གྱི་ཅིག་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་རེད། ཨ་ནི་ག་བ་ག་ས་ནས་ཁྱད་པར་དུ་དེ་ནི་ད་ལྟ་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྱོགས་སུ་གཏོགས་པ་ཨ་ནི་མང་པོ་ཅིག་ཕེབས་བསྡད་ཡོད་རེད། དེའི་ནང་ལ་ཨ་ནི་ད་ཅིག་ཚགས་ཚུད་པོ་འདྲ་གྲ་རྒྱས་པོ་འདྲ་ཅིག་གི་ཐོག་ནས་ད་ང་ཚོ་གི་ད་ཁྱེད་རང་དེ་ལ་ས་གནས་ས་ཐོག་ལ་ཕེབས་པ་ཡིན་ཙང་ཨ་ནི་ཅིག་ད་ཡག་པོ་བྱུང་སོང་ཞུ་ཡ་འདྲ་བ་དེ་འདྲ་རེད་ལགས། ད་ལན་སྐུ་གདུང་ཞུགས་འབུལ་གནང་ཡུལ་ཡང་ལེ་ཤོད་བདུད་འཇོམས་རྣམ་གྲོལ་ཆོས་གླིང་རི་ཁྲོད་འདི་ནི་ཞིང་གཤེགས་རིན་པོ་ཆེ་ཡི་ལོ་དགུའི་རིང་སྐུ་མཚམས་བཞུགས་གནས་ཤིག་ཆགས་ཀྱི་ཡོད་འདུག་ཡང་ལེ་ཤོད་བདུད་འཇོམས་རྣམ་གྲོལ་ཆོས་གླིང་རི་ཁྲོད་ནས་ཚེ་བརྟན་ཡིན། ཡང་རྒྱ་ནག་གི་ཡེ་ཤུ་ཡི་མཆོད་ཁང་མང་དག་ཞིག་ལ་སྟོན་པ་ཡེ་ཤུ་ཡི་འཁྲུངས་སྐར་གྱི་དུས་ཆེན་གྱི་སྔ་ཉིན་མོ་ལ། ཉེན་རྟོག་པ་གིས་སྔོག་བཤེར་དང་ཡེ་ཤུ་ཡི་གསུང་རབ་བཙན་འཁྱེར་སོགས་ཀྱི་སུན་གཙེར་མང་པོ་བཟོས་འདུག་དེ་ཡང་རྒྱ་ནག་གཞུང་གིས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ཁག་འགའ་ཤས་ནང་ལ་མི་མང་ནས་ཡེ་ཤུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱེད་མི་ཆོག་པའི་བཀག་འགོག་བྱས་ཡོད་པ་མ་ཟད། པེ་ཅིང་དང་ཧྲང་ཧའེ་སོགས་གྲོང་ཁྱེར་གཙོ་གྲས་ཁག་ཅིག་གིས་ཕུད་པའི་རྒྱ་ནག་གི་ས་གནས་མང་པོ་ཞིག་གི་ནང་དུ་ཡེ་ཤུ་ཡི་འཁྲུངས་སྐར་དུས་ཆེན་དེ་རྣམ་པ་མཚོན་པའི་སྒྲིག་འཛུགས་སོགས་བྱེད་མི་ཆོག་པའི་བཀའ་རྒྱ་ཡང་བཏང་ཡོད་རེད། དམིགས་བསལ་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནང་གི་ཡེ་ཤུ་ཡི་ལྷ་ཁང་ཞིག་ཏུ་ཡེ་ཤུ་ཡི་འཁྲུངས་སྐར་དུས་ཆེན་གྱི་སྔ་ཉིན་མོ་རྒྱ་ནག་གི་ཉེན་རྟོག་མི་སྣ་དང་། ཆོས་དོན་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་བཅུ་གྲངས་ཤིག་ཡོང་ནས་སྔོག་བཤེར་དང་མཆོད་ཁང་གི་དཔེ་ཆ་དང་གློག་ཀླད་སོགས་བཙན་འཁྱེར་བྱས་ཡོད་པ་མ་ཟད། མཆོད་ཁང་དེའི་སྒོ་ལྕགས་ཡང་བརྒྱབ་ནས་སྒོ་ཐེལ་བརྒྱབ་ཡོད་པ་རེད། ཆོས་དཔོན་གྱིས་ཁོང་ལ་རྒྱལ་ཁབ་མགོ་རྟིང་སློག་པའི་ནག་ཉེས་བཙུགས་ཡོད་འདུག་ལ། དེ་མིན་ནང་སོག་དང་ཀོང་ཀྲོའུ་ནང་ཡོད་པའི་ཡེ་ཤུ་ཡི་མཆོད་ཁང་མང་དག་ཞིག་ལ་ཡང་ས་གནས་ཉེན་རྟོག་པ་ཡིས་སུན་གཙེར་བཟོས་ཡོད་པ་རེད། འོན་ཀྱང་ཡེ་ཤུ་ཡི་འཁྲུངས་སྐར་སྲུང་བརྩི་མི་བྱེད་མཁན་གྱི་ཡེ་ཤུ་ཡི་ལྷ་ཁང་གཞན་ཚོ་ལ་རྒྱ་ནག་གིས་དམ་དྲག་དང་སྔོག་བཤེར་གང་ཡང་བྱས་མི་འདུག་ཡང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དཔེ་ཐུབ་ཁང་ཚན་ནས་ལ་དྭགས་ཀྱི་དོན་གཉེར་ཅན་གྱི་སློབ་ཕྲུག་ཁག་ཅིག་ལ་ཟླ་བ་གཅིག་གི་རིང་རིགས་ལམ་དང་བཟང་སྤྱོད་སྐོར་ལ་སློབ་ཁྲིད་གནང་བཞིན་པའི་སྐོར་ལ་པད་མ་དངོས་གྲུབ་ཀྱིས་གཏོང་བའི་གསར་འགྱུར་ཞིག་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་འབྲས་སྤུངས་བློ་གསལ་གླིང་དཔེ་ཐུབ་ཁང་ཚན་གྱི་གོ་སྒྲིག་འོག་ལ་དྭགས་ཁུལ་གྱི་དོན་གཉེར་ཅན་གྱི་སློབ་ཕྲུག་ཁག་ཅིག་ལ་དུས་ཡུན་ཟླ་བ་གཅིག་ལྷག་གི་རིང་། སྒྲིག་ལམ་དང་བཟང་སྤྱོད་ཀྱིས་གཙོ་བོར་གྱུར་པའི་སློབ་ཚན་ཁག་ཅིག་སློབ་ཁྲིད་གནང་བཞིན་པ་རེད་འདུག། ཁྱོད་ཚོན་མདོག་མ་ཡིན་པའི་ཕྱིར། ཚོན་མདོག་ཁྱོད་ཁ་དོག་མ་ཡིན་པའི་ཕྱིར། ཁ་དོག་མ་ཡིན་པའི་ཕྱིར། དེ་ཡང་ན་ནིང་ལོར་རྒྱ་གར་བྱང་ཕྱོགས་ལ་དྭགས་མི་མང་སློབ་གྲྭའི་སྒྲིག་ལམ་སློབ་དགེ་རྒན་བློ་བཟང་ཕུན་ཚོགས་ལགས་ཀྱི་རོགས་སྐྱོར་འོག་ལ་དྭགས་མི་མང་སློབ་གྲྭའི་ནང་གི་རྒྱ་གར་སིག་མི་རིགས་ཀྱི་སློབ་ཕྲུག་གུ་རུ་ཤ་རན་དིབ་སིང་དང་ཁོང་གི་སློབ་གྲོགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་དཔེ་སྟོན་ཁང་ཚན་གྱི་ནང་སྒྲིག་ལམ་དང་བོད་ཀྱི་སྐད་ཡིག་སྦྱང་བརྩོན་གནང་བ་དེས་ཕན་ཐོགས་ཀྱི་དགེ་མཚན་ཆེན་པོ་མཐོང་སྟེ་སློབ་གྲྭ་དེའི་སློབ་ཕྲུག་ཕོ་མོའི་གྲངས་62ཀྱི་ཐོག་ལ་དྭགས་ལམ་སྒྲོན་སློབ་གྲྭའི་སློབ་ཕྲུག་གཅིག་བཅས། ཁྱོན་སློབ་ཕྲུག་63སྐོར་ཞིག་ལ་ཟླ་བ་འདིའི་ཕྱི་ཚེས་17ནས་དབུ་འཛུགས་ཀྱིས། དུས་ཡུན་ཟླ་བ་གཅིག་ལྷག་གི་རིང་འབྲས་སྤུངས་བློ་གསལ་གླིང་དཔེ་སྟོན་ཁང་ཚན་གྱི་ནང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་མིའི་རྣམ་དཔྱོད་ཀྱི་བློ་གྲོས་རྒྱས་ཐབས་སུ་རིགས་ལམ་གྱི་གཙོ་བོར་གྱུར་པའི་སློབ་ཚན་ཁག་ཅིག་སློབ་ཁྲིད་གནང་བཞིན་པ་རེད་འདུག། དེ་ལ་དྭགས་ལ་ཕྲུ་གུ་ཚོ་བསམ་ཚུལ་ཚོ་ཞུས། དེ་བཤད་ཡོང་དུས་ཙམ་པ་ལ་དེ་ནས་ཕྲུ་གུ་མང་པོ་ཞིག་གིས་དེ་ནས་ཅིག་སློབ་སྦྱོང་བྱེད་ཡ་གི་བསམ་བློ་ཤུགས་ཆེན་པོ་སླེབས། རིགས་ལམ་ཟེར་ཡ་དེ་ཕན་ཐོགས་དང་དེ་ནས་འདི་ཧ་གོ་བྱས། དེ་ནས་ཁོ་ཚོ་ཡང་རང་མོས་ཀྱིས་དེ་ནས་ཡང་ཕྲུ་གུ་60ཡང་འགྲོ་གིན་ལབ་ནས་དེ་ནས་སྐད་ཆ་བྱུང་སོང་། ད་ལན་དུས་ཡུན་ཟླ་བ་གཅིག་ལྷག་གི་རིང་སློབ་ཁྲིད་གནང་རྒྱུའི་ལས་རིམ་དེའི་ནང་ཆོས་ལ་མ་བརྟེན་པའི་བཟང་སྤྱོད་དང་རིགས་ལམ། དེ་བཞིན་བོད་ཀྱི་སྐད་ཡིག་གལ་གནད་རང་བཞིན་དང་སྒོམ་དང་། བརྗོད་གཞི་འདྲ་མིན་ཐོག་གཏམ་བཤད་དང་དགོན་པའི་ཕྱག་སྲོལ་དང་མཐུན་པར་ལག་ལེན་གྱི་བགྲོ་གླེང་གནང་རྒྱུ་སོགས་ཀྱི་ལས་རིམ་ཡོད་སྐོར་འགྲེལ་བརྗོད་གནང་བྱུང་། དེ་ཡང་འབྲས་སྤུངས་བློ་གསལ་གླིང་དཔེ་སྟོན་ཁང་ཚན་ངོས་ནས་ལ་དྭགས་མི་མང་དང་སློབ་ཕྲུག་རྣམས་ལ་ནང་ཆོས་དང་བོད་ཀྱི་སྐད་ཡིག་སོགས་ཀྱི་ཐད་དོ་སྣང་གོ་རྟོགས་སྤེལ་ཐབས་སུ། ཟབ་སྦྱོང་དང་དེབ་བཀོད་སྒྲིག་གནང་རྒྱུ་སོགས་ཀྱི་ལས་འགུལ་འདྲ་མིན་ཞིག་སྤེལ་གནང་གི་ཡོད་པ་ལྟར། ད་ལན་ལ་དྭགས་མི་མང་སློབ་གྲྭའི་སློབ་ཕྲུག་ཁག་ཅིག་ལ་རིགས་ལམ་དང་བཟང་སྤྱོད་ཐོག་སློབ་ཁྲིད་གནང་རྒྱུའི་ལས་རིམ་དེ་ནི་གལ་འགངས་ཆེན་པོ་གཟིགས་ཏེ། ལས་འགུལ་དེ་སྤེལ་རྒྱུར་མཐུན་འགྱུར་རྒྱབ་སྐྱོར་གནང་ཞུས་པ་རེད་འདུག། འདི་ནང་ལ་ཕྲུ་གུ་ཨེ་ནི་ད་ནང་པ་ཡོད་རེད། ཨེ་ནི་ད་ཨེ་ནི་ཧིན་དུ་ཡོད་རེད། ད་ག་ནང་བཞིན་གྱི་ཡེ་ཤུ་ཡོད་རེད། བྱས་ཙང་ང་ཚོ་བཟང་ཅིག་ག་ཚོད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐོག་ལ་གཙོ་བོ་བྱས་ནས་ང་ཚོ་ཟླ་བ་གཅིག་གི་རིང་ལ་དེ་རང་ལ་གཙོ་བོ་བྱས་ང་ཚོ་ཤུགས་རྒྱག་ཡ་དེ་གཙོ་བོ་འདི་ཡིན་ཟེར་ཞུ་ཡ་ཡིན། གོང་ཞུས་སློབ་ཕྲུག་རྣམས་ནང་པ་གཙོ་བོར་གྱུར་པའི་ཧིན་དུ་དང་ཡེ་ཤུ་སོགས་ཆོས་ལུགས་འདྲ་མིན་གྱི་སློབ་ཕྲུག་ཡོད་ཅིང་། སློབ་ཕྲུག་དེ་དག་ནས་ཤེས་བྱའི་གནས་ལ་རྣམ་དཔྱོད་ཀྱི་བློ་གྲོས་རྒྱས་ཐབས་སོགས་སྒྲིག་ལམ་གྱི་ཐོག་སྦྱང་བརྩོན་བྱ་རྒྱུ་དམིགས་ཡུལ་གཙོ་བོ་བཟུང་སྟེ་ལས་རིམ་དེའི་ནང་ཚོགས་ཞུགས་གནང་བ་བཞིན་པ། སློབ་མ་ཚོས་བསམ་ཚུལ་འགྲེལ་བརྗོད་གནང་གི་འདུག། གཟུགས་སློབ་གྲྭའི་ནང་དགེ་རྒན་ནི་ཅི་གཏོང་ཞིག་ལབ་ཡིན་ནོ་ང་ཏང་ལ། དེ་ནས་དེ་ཀ་ང་ཏང་མ་ཤེས་ན་དྲི་བ་དྲིས་ལན་བཏང་ཅེས་ནང་ཡུ་མ་ནོ་ཡུ་ནོག་ཟེར་ཤེས་ན་དེ་ཚང་མ་རིགས་ལམ་མི་བཞག་སེ་ཆ་རག་ལེ། རིགས་ལམ་འདི་ནི་སློབ་ཚན་ཡང་ཀུན་གྱི་ནང་ལའང་བཀོལ་ཉན་ཏེ་ནོག། དཔེར་ན་ང་ཏང་ཚན་རིག་གི་ནང་བཀོལ་ཉན་ཏེ་ནོག། དམིགས་བསལ་ཅིག་ཡིན་ནོག་ལེ། ཚན་རིག་གི་གཟུགས་པོ་ཚན་རིག་གི་སློབ་ཚན་པོ་དེ་ནང་ང་རིགས་ལམ་མི་བཞག་སྟེ་དྲི་བ་འདྲ་མི་འདྲ་འཁོར་ཉན་ན། འདི་རུ་རིགས་ལམ་སྦྱང་ས་ཁོར་ཡུག་མ་ནས་བཟང་པོ་ཞིག་འདུག། ཡང་ན་ནིང་ལོར་འབྲས་སྤུངས་བློ་གསལ་གླིང་དཔེ་སྟོན་ཁང་ཚན་གྱི་ནང་རིགས་ལམ་སློབ་སྦྱོང་གནང་མྱོང་མཁན་གུ་རུ་ཤ་རན་དིབ་སིང་གིས་ན་ནིང་ལོར་རིགས་ལམ་སློབ་སྦྱོང་བྱས་པ་དེས་ཕན་ཐོགས་ཆེན་པོ་བྱུང་སྟེ་ད་ལོ་སླར་ཡང་རིགས་ལམ་སློབ་སྦྱོང་བྱེད་དུ་ཡོང་བ་མ་ཟད། ད་ལོ་ནི་ན་ནིང་དང་མི་འདྲ་བར་སློབ་ཕྲུག་དང་སློབ་ཚན་མང་བ་ཡོད་པའི་འགྲེལ་བརྗོད་གནང་གི་འདུག། ལོ་སྔོན་མ་སྒྲིག་ལམ་གཅིག་པོ་མ་གཏོགས་སྦྱང་བ་སྦྱང་ས་གཙོ་བོ་མ་གཏོགས་ཡོད་མ་རེད། ཨ་ནི་ལོ་འདིར་ད་ལོ་ཨ་ནི་ཅི་སྒོམ་དང་རིགས་ལམ་ཙམ་མ་ཡིན་པ་སྒོམ་དང་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་མཛད་རིམ་ཡང་དཔེ་དམིགས་བསལ་གྱི་རེད་འདུག། དེ་མིན་འབྲས་སྤུངས་བློ་གསལ་གླིང་དཔེ་སྟོན་ཁང་ཚན་ནས་ད་ལྟའི་ལས་འགུལ་དེ་ཕན་ཐོགས་ཀྱི་དགེ་མཚན་ཆེན་པོ་བྱུང་བ་ཡིན་ན། མ་འོངས་པར་ལ་དྭགས་སློབ་གྲྭ་འདྲ་མིན་དང་ཆོས་ལུགས་འདྲ་མིན་གྱི་དོན་གཉེར་ཅན་གྱི་སློབ་ཕྲུག་རྣམས་ལ་ལས་འགུལ་དེ་མུ་མཐུད་གོ་སྒྲིག་ཞུ་རྒྱུའི་འཆར་གཞི་ཡོད་པའི་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་གྲོང་གསེབ་ཞིག་ཏུ་བོད་རིགས་ཡེ་ཤུ་ཡི་ཆོས་ལུགས་རྗེས་འབྲང་པ་ཚོས་སྟོན་པའི་ཡེ་ཤུ་ཡི་འཁྲུངས་སྐར་པའི་ཉིན་མོ་སྲུང་བརྩི་ཞུས་ཡོད་ཀྱང་། ཡེ་ཤུ་ཡི་ཆོས་ལུགས་ཀྱི་རྗེས་སུ་འབྲང་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་ལུགས་ཁུལ་དེའི་མ་རྒན་ཞིག་གིས་གསུངས་འདུག། དེ་སྔོན་དུས་རབས་19པའི་གི་ཧྥ་རན་སི་ནས་ཡེ་ཤུ་ཡི་ཆོས་སྤེལ་མཁན་འགའ་ཞིག་བདེ་ཆེན་བོད་རིགས་རང་སྐྱོང་ཁུལ་དུ་འབྱོར་ཏེ་ཡེ་ཤུ་ཡི་གནམ་བདག་ཆོས་ལུགས་དར་སྤེལ་བཏང་ཡོད་པ་རེད། དེང་ཡེ་ཤུ་ཡི་ཆོས་ལུགས་རྗེས་འབྲང་པ་བོད་རིགས་ཉུང་ཤས་ཤིག་ཡོད་པ་དེ་དག་འདུ་འཛོམས་བགྱིས་ཏེ་བོད་སྐད་ནང་དུ་ཡེ་ཤུ་ཡི་ཞལ་འདོན་གནང་གི་ཡོད་པ་དེ་ལྟར་ཡང་། མི་རབས་གསར་པ་ཚོས་སྤྱིར་ཆོས་ལུགས་ལ་དད་པ་མེད་པ་དང་། བྱེ་བྲག་ཏུ་ཡེ་ཤུ་ཡི་ཆོས་ལུགས་ལ་དད་པ་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་པ་རེད་འདུག། ཡུན་ནན་ནས་མོ་ཊ་ནང་ལ་བསྐྱོད་ན་ཆུ་ཚོད་6ཙམ་ནང་གྲོང་གསེབ་དེ་ལ་སླེབས་བཞིན་ཡོད་ཅིང་། གྲོང་གསེབ་དེའི་ཡེ་ཤུ་ཡི་ཆོས་ལུགས་ཀྱི་སློབ་དཔོན་གྱིས་ཡེ་ཤུ་ཡི་ཆོས་ལུགས་ཉམས་པ་སླར་གསོ་གནང་ཐབས་གནང་གི་ཡོད་ཀྱང་། གཞོན་སྐྱེས་ཚོ་ལ་དོ་སྣང་མེད་པའི་དཀའ་ངལ་ཡོད་ཐོག་རྒྱ་ནག་གཞུང་གིས་ཆོས་དད་རང་དབང་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པས་གཞོན་སྐྱེས་ཚོ་ལ་ཆོས་ལ་དོ་སྣང་མེད་པ་ལ་འགྱུར་ཡོད་ལུགས་འགྲེལ་བརྗོད་གནང་འདུག། སྤྱིར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་ཆོས་དད་རང་དབང་འཁོད་ཡོད་ཀྱང་། རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་ཞི་ཅིན་ཕིང་སླེབས་པ་ནས་བཟུང་ འདས་པའི་གི་ལོ་ངོ་6་ཙམ་ནང་རིང་ཆོས་དད་རང་དབང་ལ་དམ་དྲག་ཇེ་ཆེ་གཏོང་ལུགས་གསུངས་འདུག། ཡེ་ཤུ་ཡི་ཆོས་ལུགས་རྗེས་འབྲང་པ་བོད་རིགས་རྒན་མོ་དེའི་སྡོད་ཁང་ནང་ལ་བོད་པའི་གི་ཁ་བཏགས་དང་ཡེ་ཤུ་ཡི་རྒྱ་གྲམ། སྲིད་འཛིན་ཞི་ཅིན་ཕིན་གྱི་སྐུ་པར་སོགས་གྱང་ལྡེབས་སུ་བསྒྲེངས་ཡོད་པ་རེད་ལ། གྲོང་གསེབ་དེའི་ནང་ལ་ཁྱིམ་ཚང་གཅིག་ནས་ཉུང་མཐའ་ནང་ལ་མི་གཅིག་གུང་ཁྲན་ཏང་གི་ཚོགས་མི་ཞིག་ཡོད་དགོས་པའི་སྐུལ་མ་གཏོང་གི་ཡོད་པ་མ་ཟད། གུང་ཁྲན་ཏང་གི་ཚོགས་མི་ལ་ཞུགས་པའི་གི་ནང་མི་དེས་ཁྱིམ་ཚང་དེའི་ད་ནང་མི་གཞན་ཚོ་གུང་ཁྲན་ཏང་གི་དགོངས་པ་ཇི་ཡིན་སློབ་གསོ་བྱེད་དགོས་པའི་ལས་འགན་ཡང་ཡོད་སྐོར་རོའི་ཊར་གསར་ལས་ཁང་གིས་གནས་ཚུལ་དུ་སྤེལ་ཡོད་རེད། ཡང་རྡ་རམ་ས་ལ་དང་ཉེ་འཁོར་ས་གནས་ཡུལ་མི་དང་བོད་མི་མིག་ནད་པ་མང་པོ་ཞིག་མིག་བརྟག་དཔྱད་གཤག་བཅོས་བྱེད་ཡ་ཡོད་མེད་ཀྱི་ཆེད་དུ་འཚང་ཁ་ཤིག་ཤིག་བྱས་ཏེ་བདེ་ལེགས་སྨན་ཁང་དུ་སླེབས་བཞིན་ཡོད་འདུག། མིག་མི་མཐོང་བའི་དཀའ་ངལ་དེ་ཇི་འདྲ་བྱས་ནས་སེལ་ཐུབ་ཀྱི་ཡོད་པའི་སྐོར་ལ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ནས་གཏོང་བ་ཞིག་ལ་གཟིགས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་དང་རྡ་རམ་ས་ལ་རོ་ཊ་རི་སྤྱི་ཚོགས་ཞབས་ཞུ་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ཉི་ཧོང་ནང་རྟེན་གཞི་བྱས་པའི་ཨོ་ག་ཞེས་པའི་མིག་གི་སྨན་པའི་ཚོགས་པའི་སྨན་པ་ཚོས་བདེ་ལེགས་སྨན་ཁང་དུ་བོད་མི་དང་རྒྱ་གར་ས་གནས་ཡུལ་མི་ཉམ་ཐག་མིག་ནད་བསྐྱར་སྒྲིག་ཕོག་པ་ཚོར་འདི་ཚེས་25་ནས་28་བར་རིན་མེད་གཤག་བཅོས་གནང་བཞིན་འདུག་ན། རྡ་རམ་ས་ལ་དང་དེ་བཞིན་ཉེ་འཁོར་ས་གནས་ཡུལ་མི་དང་བོད་མི་སོགས་ནད་པ་མང་པོ་ཞིག་མིག་བརྟག་དཔྱད་དང་གཤག་བཅོས་བྱེད་ཡ་ཡོད་མེད་ཆེད་དུ་འཚང་ཁ་ཤིག་ཤིག་བྱས་ནས་བརྟག་དཔྱད་བྱེད་པར་སླེབས་འདུག། སྐབས་དེར་རྡ་རམ་ས་ལ་ནས་རྒྱང་ཐག་ཀི་ལོ་མི་ཊར་50་བརྒལ་བའི་ས་གནས་ཤ་ཧ་པུར་ནས་ཡོང་བའི་ནད་པ་བཞི་འདུག་པས། ཁོང་རྣམ་པའི་གྲས་ནས་ནད་པ་ཞིག་གིས་བརྗོད་དོན་ལ། बहुत धन्यवाद है, अच्छा है। और क्या चाहिए इसमें? हैं? आपको लाइट लग जाए, बड़ी अच्छी, गरीब आदमी सेवा हो रही है, ये धन्यवाद है, और क्या है? དེ་ཡང་ཁོང་གིས་ང་རང་གི་མིག་གི་སྐྱ་གྲིབ་དཀའ་ངལ་དེ་སེལ་སླད་རྒྱ་གར་གྱི་སྒེར་པའི་སྨན་ཁང་ཞིག་ལ་བསྟེན་པ་ཡིན་པས་གཤག་བཅོས་བྱེད་དགོས་པའི་ལམ་སྟོན་གནང་སོང་། གལ་ཏེ་སྒེར་གྱི་སྨན་ཁང་དུ་གཤག་བཅོས་བྱས་པ་ཡིན་ན་རིན་གོང་ཆེན་པོ་རེད་འདུག། དེ་སོང་དེ་རིང་འདིར་རིན་མེད་གཤག་བཅོས་བྱེད་ཀྱི་ཡོད་པ་རོ་ཊ་རི་ཚོགས་པའི་ཚོགས་གཙོས་རོགས་པ་བྱས་ནས་ཁྲིད་བྱུང་། སྨན་པས་གཤག་བཅོས་བཏང་ན་འགྲིག་གི་རེད་གསུངས་བྱུང་བས་དགའ་ཚོར་ཆེན་པོ་བྱུང་། བདེ་ལེགས་སྨན་ཁང་ནས་རིན་མེད་མཐུན་རྐྱེན་སྦྱོར་སྤྲོད་གནང་བ་འདི་བཀའ་དྲིན་ཆེན་པོ་རེད། དེ་སོང་ཐུགས་རྗེ་ཆེ་ཞུ་ཡས་ཡིན་ཅེས་བརྗོད་བྱུང་། ཡང་། चारों लोग जो हैं, उनकी तरफ से थोड़ा सा खर्चे की कंसेशन थी, बट यहाँ सुनने में कि फ्री होगा, तो मुझे लगता है कि इनको और आर्थिक सहायता मिलेगी। ཤ་པུར་ས་གནས་ནས་ནད་པ་ཉམ་ཐག་བཞི་ཁྲིད་ཡོད། ཁོང་ཚོ་རྒྱ་གར་གྱི་སན་དིབ་སྨན་ཁང་ལ་བསྟེན་གཏུགས་བྱས་སྐབས་གཤག་བཅོས་ཆེད་དུ་འགྲོ་སོང་ཆེན་པོ་ཡོད་སྟབས། དེ་རིང་འདིར་ཁྲིད་ཡོང་བ་ཡིན། བདེ་ལེགས་སྨན་ཁང་ནས་གྲ་སྒྲིག་གང་ལེགས་གནང་འདུག། དངོས་གནས་ཉམ་ཐག་ཡུལ་མིར་ཕན་ཐོགས་ཆེན་པོ་ཡོད་པར་སོང་། མ་འོངས་པར་ད་དུང་ཡང་ས་གནས་མཐའ་འཁོབ་གྲོང་གསེབ་ནས་དཀའ་ངལ་ཅན་གྱི་ཉམ་ཐག་ནད་པ་ཁྲིད་ཡོང་ཐུབ་ན་དངོས་འབྲེལ་སྤྱི་ཚོགས་ཞབས་ཞུ་འདི་རེད་འདུག་ཅེས་བརྗོད་གནང་བྱུང་། ཡང་བོད་མི་ནད་པ་རྒན་འཁོགས་ཤིག་གི་ཆེད་དུ་ཡོང་བའི་ནད་རོགས་ཤིག་གིས་རྒན་འཁོགས་ཀྱི་གནས་སྟངས་སྐོར་ངོ་སྤྲོད་གནང་གསལ་དུ། ཨ་ནེ་ལགས་སྙིང་རྗེ་དགའ་པོ་བྱེད་འདུག། ད་ཁོ་རང་རྒན་འཁོགས་བསྐྱར་སྒྲིག་བྱས། ཨ་ནེ་ལགས་མོ་རང་གཅིག་པོ་རེད། དེ་ནས་སུ་ད་ཨ་ནེ་ཅིག་ད་མིག་དེ་དཀའ་ངལ་འཕྲད་དེ་འདྲས་བྱས་ཏེ་ད་དེ་རིན་མེད་ཐོག་དེ་འདྲས་གནང་བ་དེ་བཀའ་དྲིན་ཆེན་པོ་རེད་ཚོར་འདུག་ཨ་ནེ་ལགས། བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ལས་གཞི་འདི་བཞིན་ཐོག་མར་ཉི་ཧོང་སྐུ་ཚབ་དོན་གཅོད་བརྒྱུད་ཕྱི་ལོ་2000་ལོ་ནས་འགོ་འཛུགས་གནང་བ་ཞིག་ཡིན་པ་དང་། ཐོག་མའི་སྐབས་བོད་མི་མང་པོ་ཞིག་ཡོད་ཀྱང་ད་ཆ་རྒྱ་གར་བ་མང་བ་ཆགས་ཡོད་པ་འདིས་བོད་མི་ཙམ་མ་ཡིན་པར་ས་གནས་ཡུལ་མི་ཉམ་ཐག་ཚོར་ཡང་ཕན་ཐོགས་བྱུང་ཡོད་ཅེས། སྨན་པ་ཚང་མ་ལོ་ཇ་པན་ནས་རེད། ཇ་པན་གྱི་རེད། འདིའི་ནང་མིག་གི་ནང་ལ་ཡང་བཅུག་ཡས་ཀྱི་འདི་གའི་ཚང་མ་ལོ་ཇ་པན་གྱི་རྒྱུ་ཆ་ཙང་ཙང་རེད། ད་རྒྱུ་ཆ་དང་ལས་ཀའི་གི་ངོ་བོ་འདི་གའི་ཚང་མ་ལོ་གང་ལྟར་སྤུས་དག་པོ་དང་ཚད་མཐོ་པོ་རེད། བྱས་ཙང་ད་དེ་གང་ལྟར་རྒྱ་གར་གྲོང་གསེབ་དེ་ཚོ་ལ་ཕན་ཐོགས་ཡ་བྱས་འདི་ཙམ་མ་ཡིན་པ་ང་ཚོ་བོད་པ་གིས་ད་ལྟ་བར་དུ་བྱས་པ་རེད། འགོ་སྟོད་ལ་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་བོད་པའི་ཁ་ཆེ་དེ་བོད་པ་ད་ལྟ་མང་པོ་ཡོད་རེད། དེ་ནས་རྒྱ་གར་དང་བོད་པ་གཉིས་མང་ལོས་འདུག་རེད་ན་རྒྱ་གར་ལ་ཕན་ཆེ་དང་ཕན་ཐོགས་རེད་ཅི་རེད་ལགས། ལས་གཞི་འདི་2000་ལོར་འགོ་འཛུགས་གནང་བ་ནས་བཟུང་ལོ་ལྟར་ནད་པ་300་ནས་500་བར་བསྟེན་གཏུགས་བྱེད་མཁན་ཡོང་གི་ཡོད་ཅིང་། ཕྱི་ལོ་2000་ནས་2017་བར་ལས་གཞི་འདི་བརྒྱུད་ནས་ནད་པ་5000་བརྒལ་བར་བརྟག་དཔྱད་གནང་ཡོད་པ་དང་། དེའི་ཁྲོད་ནས་ནད་པ་1000་བརྒལ་བར་གཤག་བཅོས་གནང་ཡོད་ཅེས་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཝན་ཆོན་ཀྲང་ལ་ཁྲིམས་བཤེར་བྱས་པའི་སྐབས་སུ་ནང་མི་སོགས་མི་སུ་ཞིག་ཀྱང་ཉན་ཞིབ་ཏུ་ཡོང་རྒྱུ་མེད་པ་མ་ཟད། ཁྲིམས་ཁང་གི་སྒོ་ནས་རྒྱབ་སྐྱོར་བྱེད་མཁན་མི་ཞིག་ཀྱང་འཛིན་བཟུང་བྱས་ཡོད་པ་རེད། ཕྱི་ཚེས་26་ཉིན་རྒྱ་ནག་ཐེན་ཅིན་གྲོང་ཁྱེར་གྱི་ཁྲིམས་ཁང་ཨང་གཉིས་པ་ཟེར་བའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཝན་ཆོན་ཀྲང་ལ་ཡོངས་ཁྱབ་མེད་པའི་གི་ཁྲིམས་ར་ཚོགས་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་ལ་ཕྱི་ཕྱོགས་ནས་ལག་འབྲེལ་དང་ཁོང་གིས་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་རྩིས་བྱས་པའི་གི་ཉེས་མིང་བཀལ་ཡོད་འདུག། རྒྱ་ནག་གཞུང་གིས་ཆེད་དུ་ཁྲིམས་ཁང་སྒོ་ཁ་ལ་འགག་སྒོ་བཙུགས་ནས་རླངས་འཁོར་སོགས་ནང་དུ་འགྲོ་བཅུག་མེད་པ་རེད་ལ། དམིགས་བསལ་གསར་འགོད་པ་རྣམས་ཁྲིམས་ཁང་གི་སྒོ་ཁ་ལ་ཡང་ཡོང་བཅུག་མེད་པ་རེད། གཞན་པེ་ཅིང་དུ་ཡོད་པའི་ཝང་ཆུན་ཀྲང་ཡི་བཟའ་ཟླ་ལ་སྒྲིག་ཆས་གྱོན་མེད་པའི་གི་ཉེན་རྟོག་མི་སྣ་ཡིས་བཀག་འགོག་བྱས་ནས་ཁོང་སྡོད་ས་ནས་ཁ་བྲལ་བཅུག་མེད་པ་རེད་ལ། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གཙོས་པའི་གི་ཐོབ་ཐང་ཚོགས་པ་ཁག་གིས་དེ་ནི་དྲང་བདེན་གྱི་ཁྲིམས་ཆད་ཞིག་མིན་པ་སྐྱོན་བརྗོད་ཡང་བྱས་འདུག། དེ་ནི་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་ཞིག་ལ་གཟིགས་རེས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2018ཟླ་བ་9པའི་ཚེས་23ཉིན་སུད་སིར་གནས་སྡོད་བོད་མི་རྣམས་ལ་བཀའ་སློབ་སྩལ་སྐབས། བོད་རྒྱའི་དཀའ་རྙོག་སེལ་ཡ་ལ་རྒྱ་མི་རིགས་གཉེན་དུ་བཀུག་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཁྱེད་རང་ཚོ་ནི་མི་གཞོན་སྐྱེས་ཕོ་གསར་མོ་གསར་པའི་སེམས་ཤུགས་ཞེ་དྲག་ཅིག་ཡོད་མཁན་ཚོ་དང་ང་དགའ་པོ། ལོ་ལྔ་དང་80 84ལ་སླེབས་བསྡད་མཁན་ཉམས་མྱོང་མང་པོ་བསགས་བསྡད་པ་འདི་གི་ཉམས་མྱོང་འདི་དང་འབྲེལ་རེད། རྣམ་དཔྱོད་ཏོག་ཙམ་ཆེ་གི་རེད། ཁྱེད་རང་ཚོ་ཕོ་གསར་མོ་གསར་ཚོ་རྣམ་དཔྱོད་ཆེ་གི་རེད། པོར་ཏོ་འདི་རྣམ་དཔྱོད་ཆེ་གི་རེད། ཤེས་སོང་། ཤེས་སོང་བ། ས་དེ་འདྲ་ཡིན་དུས་ད་ལྟ་ང་ཚོ་ད་དངོས་གནས་ང་ཚོ་བོད་པའི་དཔེ་འཇོག་རེད། མཆོད་རྟེན་དགུ་ཤུགས་ལོག་ནས་བང་རིམ་སྐེད་པ་ཟེར་ཅིག། ང་ཚོ་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་དངོས་གནས་ཅིག་ཤུལ་མེད་འགྲོ་ཡག་གི་ཉེན་ཁ་རུ་དེ་འདྲའི་ཅིག་ལ་སླེབས་བསྡད་ཡག། རྒྱ་མི་བསམ་བློ་སྦུག་སུབ་དོག་པོ་དེ་ཚོའི་གྲས་ཀྱིས་བོད་ཀྱི་དམིགས་བསལ་གྱི་ཅིག་ཁྱད་ཆོས་རུ་ཡོད་པ་ཅིག་འདི་དཔེ་ནག་བསུབ་གཏོང་ཡག་གི་འབད་རྩོལ་རིམ་པ་བྱས་པ་རེད། རེད་དེ་ཕམ་ཉེས་ཕྱིན་པ་རེད། བོད་ཀྱི་ཆོས་དང་རིག་གཞུང་བོད་མི་རིགས་ཀྱི་བདེན་དོན་འཛམ་བུ་གླིང་འདི་སྒང་ལ་ལོ་རེ་ནས་ལོ་རེ་གསལ་དུ་གསལ་དུ་འགྲོ་བསྡད་ཡག་ཅིག་དང་བོད་པ་ཤ་ཚ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས། འདི་ཡིན་དུས་ཞིག་ལ་རྒྱ་ནག་ཚོགས་འདུ་གཅིག་ས་དེ་འདྲ་ལབ་པའི་སྐད་ཆ་འདུག། 100%ཐམ་པ་བདེན་པ་ཡིན་མིན་ངས་མི་ཤེས། བྱས་ནས་ཁོ་ཚོ་ཚོགས་འདུ་གཅིག་ས་ལ་ཡ་རྒྱ་མི་གཅིག་གིས་བསམ་འཆར་བཤད་བྱས། ད་ང་ཚོས་ཏཱ་ལའི་བླ་མ་ལ་ཁ་བྲལ་དང་ལོག་སྤྱོད་པ་ཟེར་ནས་སྐྱོན་བརྗོད་ཞེ་དྲག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་འཛམ་བུ་གླིང་འདི་སྒང་ལ་ཏཱ་ལའི་བླ་མ་སྐད་གྲགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག། བྱས་ཙང་ད་དེ་འདྲ་ཡིན་དུས་ཏཱ་ལའི་བླ་མ་ལ་ཕར་སྐྱོན་བརྗོད་བྱས་ནས་ཕར་ཕུད་པ་ལས་ཏཱ་ལའི་བླ་མ་ཚུར་འདུག་བཀུག་ཐུབ་པ་བྱུང་ན་ཕལ་ཆེར་འདི་ཡག་ས་རེད་ཟེར་ནས་དེ་འདྲ་བཤད་མཁན་བྱུང་འདུག་ག། ཤེས་སོང་ང་། ཨོ། ས་དེ་འདྲ་ཡིན་དུས་འདི་ང་ཚོ་བདེན་པའི་ནུས་པ་རེད་བ། བདེན་པའི་ནུས་པ་རེད་ད། རེད་ད། ང་ཚོ་དྲག་སྤྱོད་པའི་བཟོ་འདྲ་དེ་འདྲ་ང་ཚོ་བྱེད་ཀྱི་ཡོད་མ་རེད། བསམ་པ་རྣམ་དག་རྒྱ་མི་རིགས་ལ་གྲོགས་པོ་འདུ་ཤེས་བཞག། སྙིང་ཉེ་པོ་བྱས། དེ་མ་གཏོགས་རྒྱ་མི་ལབ་དུས་ང་ཚོ་དགྲ་རེད་ཟེར་ནས་འཁོན་འཛིན་བྱས་བཟོ་འདྲ་བྱས་ན། རྒྱ་མི་རིགས་དགྲ་བཟོས་པ་དང་རྒྱ་མི་རིགས་གཉེན་དུ་བཀུག་པ་བྱས་ན་གཉེན་དུ་བཀུག་པ་དེ་གལ་ཆེ་གི་རེད་པ། ཁེ་ཕན་ཆེ་གི་རེད་ད། ཤེས་སོང་ང་། ད་ང་ཚོས་ད་ལམ་ཕྱོགས་རུ་འདུག་བཟོས་བཞག་པ་དེ་གིས་ད་རྒྱ་མི་རིགས་མཉམ་དུ་ལ་ང་ཚོ་ལག་པ་བཏང་ཆོག་ཆོག་ཅིག་ཆགས་བསྡད་ཡོད་རེད། ལོ་གཅིག་ངས་དེ་ད་རྒྱབ་སྐྱོར་ཚོགས་པ་ཚོས་ཚོགས་འདུ་ཚོགས་པ་ཅིག་ས་ལ་ཡ་དེ་ཡུ་རོབ་དུ་ཞིག་ལ་ཡིན། ཞེས་ངས་དེ་དུས་ལབ་ཡིན། ང་ཚོ་ལག་པ་གཉིས་ཡོད་རེད། ལག་པ་གཅིག་དེ་ང་ཚོ་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ་ལག་པ་བཏང་གི་ཡོད། ལག་པ་གཅིག་དེ་རྒྱ་ནག་ལ་བཏང་གི་ཡོད། རིམ་པས་ཀྱི་རྒྱ་ནག་ལག་པ་བཏང་བཞག་པ་འདི་ཅིག་ལག་པའི་ནང་ལ་རྡོག་རྡོག་འཁེལ་ཡག་བྱུང་བ་ཡིན་ན་ཡང་ང་ཚོ་ལག་པ་འདི་ཚོ་ཏོག་ཙམ་ཚུར་བསྐུམ་ནས་བསྐུམ་ཆོག་གི་རེད་ཟེར་སོང་ང་། ཡང་དེ་དངོས་གྲུབ་རྡོག་རྡོག་ཅིག་གས་མ་རག་ན་ཡང་ལག་པ་འདི་ཤུགས་ཆེ་རུ་བཏང་དགོས་ཆགས་ཀྱི་རེད་པ། ཤེས་སོང་ང་། མགོ་བདེ་པོ་བྱས་པ་དང་མིན་ཏེ་དངོས་ཡོད་གནས་ཚུལ་ལ་བསྟུན་ནས་ད་བསམ་བློ་བཏང་དགོས་རེད་པ། རེད་པ། ལས་ཀ་ག་དང་གང་ཡིན་ནའི། རྒྱ་མི་ཡང་ད་ཚིག་ཅིག་ཡོད་རེད། དངོས་ཐོག་བདེན་འཚོལ་ཟེར་ཡག་ཅིག། དངོས་ཡོད་གནས་ཚུལ་མཐུན་པ་ཅིག་གང་འགྲོ་དགོས་རེད་མ་གཏོགས། དངོས་ཡོད་གནས་ཚུལ་དང་མ་འཚམ་པ་ཅིག་གིས་སོ་སོ་གཉིད་ལམ་བཏང་ཤེས་པའི་བཟོ་འདྲ་ཅིག་གིས་ཅིག་བྱེད་ཀྱི་བསྡད་ནས་ཕན་ཐོགས་ཡོད་མ་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་བུད་མེད་ཀྱི་ལེ་ཚན་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ཚད་མཉམ་དྲུང་ཆེ་བོད་མི་མང་སྤྱི་འཐུས་ཟུར་པ་ཤར་གླིང་ཟླ་སྒྲོན་ལགས་ཀྱི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཤིག་གུ་རུ་ཆོས་སྐྱིད་ཀྱིས་ངོ་སྤྲོད་ཞུས་པ་ཞིག་ཉན་རོགས་ཞུ། ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ནི་བཙན་བྱོལ་དུ་འཚར་ལོངས་བྱུང་བའི་མི་ཐོག་གཉིས་པ་ཞིག་ཡིན་པ་དང་། ཁོང་གིས་ཉེ་ཆར་གོང་ས་མཆོག་འཇར་མ་ནི་དུ་ཕེབས་པ་དང་བསྟུན། གོང་ས་མཆོག་དབུ་བཞུགས་ཐོག་འཇར་མ་ནིའི་མི་མང་ལ་བོད་ནང་གི་བོད་མིའི་མཚན་སྨད་ཞུ་བའི་གི་ཐ་ཚིག་ཞེས་པའི་གི་བརྗོད་གཞི་ཐོག་གཏམ་བཤད་སྤེལ་བ་དང་། སྤྱི་ལོ་2017ལོ་ལ་གྲགས་ཆེ་བའི་གི་TEDx་ཞེས་པའི་གི་གླེང་སྟེགས་བརྒྱུད་བཙན་བྱོལ་ནང་གི་བོད་མིའི་རང་དབང་འཐབ་རྩོད་སྣེ་ཁྲིད་ཞེས་པའི་གི་བརྗོད་གཞི་ཐོག་གཏམ་བཤད་སྤེལ་ཡོད། དེ་བཞིན་ཁོང་གིས་མཉམ་འབྲེལ་རྒྱལ་ཚོགས་རྟོག་ཞིབ་ཁང་གིས་གོ་སྒྲིག་གནང་བའི་གི་2014ལོ་ཇི་ནི་ཝ་ལྷན་ཚོགས་ཐོག་ བོད་ནང་གི་བུད་མེད་ཀྱི་ཐོབ་ཐང་། འགྲོ་བ་མི་གི་ཆེ་མཐོང་དང་དྲང་བདེན་ཞེས་པའི་བརྗོད་གཞི་ཐོག་གཏམ་བཤད་ཀྱང་སྤེལ་ཡོད། ཟླ་སྒྲོན་ལགས་ནི་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་དྲུང་ཆེ་གི་མཚན་བྱང་ཐོག་ལས་ཁུར་བཞེས་ཀྱི་ཡོད་པ་རེད། ལས་དོན་དེ་ནི་ཁོང་གིས་གལ་ཆེན་པོ་ཞིག་དང་འགན་ལྗིད་པོ་ཞིག་ཡིན་པ་ངོས་འཛིན་གནང་གི་ཡོད། ཚན་པ་མང་པོ་ཞེ་པོ་ཅིག་བྱས། སྡེ་ཚན་མང་པོ་ཞེ་པོ་ཅིག་བྱས། ཨ་ནི་ལས་བྱེད་ཕོན་ཆེན་པོ། ལས་ཀ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་གང་ཡིན་ཟེར་ན། ང་ཚོ་བོད་པའི་གི་གནད་དོན་དེ་ཆབ་སྲིད་ཀྱི་གནད་དོན་ཅིག་རེད། ཆབ་སྲིད་ཀྱི་གནད་དོན་དེ་དྲིལ་བསྒྲགས་བྱེད་ཡ་དང་འདི་ལ་དཔག་པའི་ཕྱི་ལ་འབྲེལ་བ་བྱས་ནས་རྒྱབ་སྐྱོར་འཚོལ་ཐུབ་ཡ། རྒྱབ་སྐྱོར་གནས་ཐུབ་ཡ། གཞུང་འབྲེལ་ཁག་ནས་རྒྱབ་སྐྱོར་རག་ཐུབ་ཡ། ཨ་ནི་ད་འདི་ཚང་མ་ལས་ལྷག་ག་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཅིག་མཛད་འཆར་དང་འདི་ཚོ་ཆ་ཚང་ང་ཚོ་གནས་ཚུལ་ནང་ལ་བཀོད་ཐུབ་ཡ། སྤྱི་ཚོགས་སྟེང་ལ་མང་ཚོགས་ལ་འདུག་སེ་མར་འཁྱེར་ཐུབ་ཡ། ཡང་རྒྱལ་སྤྱིའི་སྟེང་ལ་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་རེད་བ། ཨ་ནི་གནས་ཚུལ་ཡང་ཅིག་དུས་ལ་བབ་པའི་འཚམས་པ་རན་པ་དེ་འདྲའི་ཅིག་བཀོད་ཐུབ་ཡ། དེ་འདྲའི་ཅིག་ད་ལས་འགན་ག་ལ་གང་འཚམ་གཞི་རྒྱ་ཆེན་པོ་ལས་འགན་ལྗིད་པོ་ཞེ་པོ་ཅིག་རེད་ཤག་ཟླ་སྒྲོན་ལགས་ནི་སྤྱི་ལོ་2016་ལོ་ལ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་བློན་དུ་མིང་འདོན་གནང་ཡོད་ཀྱང་། སྐབས་དེར་ཁོང་ལོ་ངོ་35་ཧྲིལ་པོ་མ་སོན་རྐྱེན་གྱིས་ལོ་ན་གི་ཆ་ནས་བཀའ་བློན་གྱི་འོས་ཆོས་མ་ཚང་བས་བཀའ་བློན་ནས་ཕྱིར་འཐེན་གནང་ཡོད། ཟླ་གསུམ་རྗེས་ལོ་ན་ལོན་ནས་གྲོས་ཚོགས་ནང་བསྐྱར་དུ་འོས་བསྡུ་གནང་ཡོད་ནའང་མང་མོས་རྒྱབ་སྐྱོར་ཐོབ་མེད་པ་རེད། ཡིན་ནའང་དེ་རྗེས་ཁོང་དྲིལ་བསྒྲགས་དྲུང་ཆེ་གི་མཚན་བྱང་ལ་བསྐོ་བཞག་གནང་ཡོད་པ་རེད། ཁོང་ནི་ལོ་ན་ཆུང་ཤོས་ཀྱི་བོད་མི་མང་སྤྱི་འཐུས་གནང་མྱོང་བ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་གཙོས་པའི་ལས་འགན་མང་པོ་བཞེས་མྱོང་ཡོད་པ་རེད། ཁོང་གིས་ད་རེས་ང་ཚོ་ལེ་ཚན་བརྒྱུད་བོད་ཀྱི་བུད་མེད་ཚོ་སྤྱི་ཕན་སྤྱི་གྲོགས་ཀྱི་སྤྱི་ཚོགས་ནང་མཉམ་དུ་ལངས་ཐུབ་པ་བྱེད་དགོས་ཞེས་བརྗོད་ཡོད། གཅིག་དགོངས་པ་བཞེས་དགོས་ཡ་ག་རེ་འདུག་ལབ་ན། མི་གཞན་པ་གཅིག་ནུས་སྟོབས་ལྡན་པ་བཟོས་པ་ཡིན་ན་སོ་སོ་རང་བཞིན་ནུས་སྟོབས་ལྡན་པ་ཅིག་ཆགས་ཀྱི་ཡོད་པ་དེ་ཨིན་སྐད་ནང་ལ་ཡིན་ན། We rise by lifting the others ལབ་ནས་གཞན་པ་ཅིག་ཡར་བསླངས་པ་ཐོག་ནས་སོ་སོ་རང་བཞིན་ལངས་ཡོང་ཐུབ་ཀྱི་ཡོད་རེད་བ། སོ་འདི་ཚོ་གི་ལྟ་གྲུབ་ཅིག་འཁྱེར་ན་མ་གཏོགས་ང་རང་ཚོ་ཕན་ཚུན་བར་ལ་འགྲན་སེམས་དང་གཅིག་གཅིག་གི་ལམ་ལྷོང་ཡོང་ཡ་ལ་གཅིག་གི་ཡང་བློ་མ་བདེ་ཆགས་འདི་འདྲས་གནང་བསྡད་པ་ཡིན་ན་ཏན་ཏན་ང་ཚོ་བུད་མེད་བུད་མེད་རེད་དེ་བོད་པའི་གི་སྤྱི་པའི་གི་འཐབ་རྩོད་དང་གཞི་རྒྱ་ཆེ་བའི་གི་འཐབ་རྩོད་དེ་ལ་ཏན་ཏན་ཤུགས་རྐྱེན་ངན་པ་ཅིག་འཕྲད་ཀྱི་ཡོད་པ་དེ་གསལ་པོ་ཡོད་དུས་ང་རང་ཚོ་བུད་མེད་ཚོ་ང་རང་ཚོ་ཚང་མས་གི་མཉམ་རུབ་ཕྱར་གྲུ་མཉམ་འདེགས་གཅིག་ཕན་གཉིས་གྲོགས་ཀྱི་ལྟ་གྲུབ་དེ་འཁྱེར་བའི་ཐོག་ནས་ང་ཚོ་ད་ལྟའི་ཆ་ལ་གདོང་ལེན་བྱེད་དགོས་ཡ་དང་བྱེད་དགོས་ཡ་དཔེ་མ་སྲིད་མང་པོ་ཡོད་རེད། སོང་ཙང་ང་རང་ཚོ་གཅིག་གིས་གཅིག་ལ་རྒྱབ་འདེགས་བྱེད་ཡ་གི་ལྟ་གྲུབ་འཁྱེར་བའི་ཐོག་ནས་ཏན་ཏན་ཡར་ལངས་ཐུབ་ཡ་ནུས་སྟོབས་ལྡན་པ་ཆགས་ཐུབ་ཡ་གི་སེམས་ཤུགས་འདི་དང་ན་ཚ་འདི་ཏན་ཏན་སེམས་ལ་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ལ། ཟླ་སྒྲོན་ལགས་ནི་རྒྱ་གར་དང་སི་ཀོ་ཊི་ལན་ཌི་བཅས་ཀྱི་ནང་སློབ་སྦྱོང་རིམ་པ་གནང་རྗེས་ད་ལྟ་གི་ཆར་ཨ་རིའི་མེ་ས་ཆུ་སི་ཊི་གཙུག་ལག་སློབ་གཉེར་ཁང་ནང་ཆབ་སྲིད་འབྲེལ་ལམ་རིག་པ་གི་ཐོག་འབུམ་རམས་པ་གི་སློབ་སྦྱོང་གནང་མུས་ཡིན་པ་དང་། ཁོང་གིས་ད་དུང་མི་ཚེ་གི་ནང་སློབ་སྦྱོང་གི་ཚད་གཞི་འདང་གི་མེད་པ་དང་སློབ་སྦྱོང་མུ་མཐུད་གནང་དགོས་གལ་ཆེ་ཡིན་པ་ངོས་འཛིན་གནང་གི་འདུག་ཕལ་ཆེར་ཏན་ཏན་ངས་ད་ལྟ་སློབ་སྦྱོང་ཞུ་མ་སྐྱེས་ནས་ད་ཚུར་རྒྱ་གར་ལ་ཕྱག་ལས་ཀ་བྱེད་ག་སླེབས་དགོས་ཁེལ་ཡོད་རེད་བ། འདི་ཏོག་ཙམ་དགོས་པའི་གཞི་རྩ་ཞིག་བསྡད་ཀྱི་འདུག་གང་ཡིན་ཟེར་ན་ད་སོ་སོ་བོད་དོན་དྲིལ་བསྒྲགས་ཀྱི་ལས་དོན་གྱི་ལས་འགན་ཆེན་པོ་ཅིག་འཁྱེར་དུས་སོ་སོ་ལ་ཤེས་ཡོན་གྱི་རྒྱབ་ལྗོངས་དང་གཏིང་ཟབ་པའི་ཐོག་ནས་ཤེས་བྱ་ཡོན་ཏན་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ལྷག་པར་དུ་འཛམ་བུ་གླིང་སྟེང་ལ་ང་ཚོ་མི་གཞན་པ་དང་དཔུང་པ་འདྲ་མཉམ་ཅིག་བྱེད་ག་འགྲོ་དུས་རང་གི་སློབ་སྦྱོང་གི་ཅིག་ཚད་ཡིན་པ་ཡིན་ནའི་རེད། གང་ས་ཅི་ཐད་ནས་མ་འདང་བ་ཅིག་ཏན་ཏན་ཚོར་གྱི་འདུག་ཁོང་གིས་གོང་ས་མཆོག་གི་བཀའ་སློབ་སྙིང་ལ་བཅངས་པ་གི་ཐོག་མི་ཚེ་གི་གོམ་པ་མདུན་སྐྱོད་གནང་བཞིན་ཡོད་ཅེས་གསུངས་སོང་། སྤྱིར་བཏང་ནས་ང་ཆུང་དུས་ནས་འདི་ལབ་སྲོལ་དེ་ཡོད་རེད། མི་ཚེ་ལབ་ཡ་དེ་ལས་སླ་བོ་ཡོད་མ་རེད། མི་ཚེ་ལབ་ཡ་དེ་ཡིག་ཚད་སྔོན་ལ་བཏང་གི་རེད། སློབ་ཚན་རྗེས་ལ་ལབ་ཀྱི་རེད་ལབ་ཡ་དེ་ག་དུས་ཡིན་ནའི་ཡོད་དུས་ད་དཀའ་ངལ་དང་དེ་འདྲའི་གདོང་ལེན་ཆེན་པོ་དེ་འདྲའི་འཕྲད་མཚམས་མཚམས་བློ་ཕམ་ཡོང་ཡ་གི་གནས་ཚུལ་ཆགས་དུས་དེ་མི་ཚེ་གི་འགྲོ་སྟངས་ཅིག་དང་ཆ་ཤས་ཅིག་རེད་བསམ་པའི་གི་བསམ་བློ་འདི་འཁྱེར་བའི་ཐོག་ནས་ཡང་ཁོ་ཅིག་གནད་འགག་ཆུང་ཆུང་བཟོ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཉེ་ཆར་ཁོང་གིས་དྲིལ་བསྒྲགས་དྲུང་ཆེ་གི་མཚན་བྱང་ལོ་2་ཀྱི་དུས་ཡུན་དེ་ཚར་ནས་ལས་གནས་ནས་རིང་མིན་སྤྱི་ཟླ་དང་པོ་གི་ཚེས་17་ཉིན་ནས་དངོས་སུ་ལས་མཚམས་འཇོག་རྒྱུ་ལ་བཀའ་ཤག་གིས་ཆོག་མཆན་གནང་ཡོད་ཅེས་དང་། ཁོང་གིས་ཨ་རིའི་ནང་འབུམ་རམས་པ་གི་སློབ་སྦྱོང་ཚར་མེད་པ་དེ་མུ་མཐུད་མཇུག་སྐྱོང་གནང་རྒྱུ་ཡིན་ཞེས་བརྗོད་འདུག་ལེ་ཚན་འདི་བརྙན་པར་སྒྲིག་སྦྱོར་བ་ཡེ་ཤེས་བཀྲ་ཤིས་ལགས་རེད། དེ་རིང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ཉན་པ་ཡག་བྱུང་། ད་བདེ་མོ་བཞུགས།